བརྒྱུད་ལམ་འདིའི་ཐོག་ནས་གསན་གཟིགས་གནང་མཁན་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་བཞུགས་སྒར་རྡ་རམ་ས་ལ་ནས་ཡང་བསྐྱར་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ངེད་ཀྱིས་ད་ཉེ་ལམ་དྲ་རྒྱ་ཁག་གཉིས་གསུམ་ཅིག་ལ་སྐད་ཆ་བཤད་ཡོད་རེད། རྣམ་པ་ཚོས་མང་ཆེ་གིས་གཟིགས་ཡོད་ཀྱི་རེད། ཨ་ནི་ཁ་ཤས་ཀྱིས་གཅིག་བྱས་ན་གཟིགས་མེད་ཀྱི་རེད། ད་ཡང་བསྐྱར་རྣམ་པ་ལྷན་རྒྱས་ལ་ངེད་ཀྱིས་ལོ་རྒྱུས་མདོར་བསྡུས་ཅིག་བྱས། ཨ་ནི་ལངས་དགོས་པའི་གི་དགོས་པ་རྒྱུ་མཚན་འདི་བྱས། ཨ་ནི་ང་རང་ཐོག་ནས་ཡང་གསལ་བཤད་ཁག་ཅིག་བྱེད་དགོས་ཡ་ཅིག་གནས་སྟངས་ཅིག་ཆགས་ཀྱི་འདུག་འདི་འདྲའི་གསུམ་གྱི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་ཅིག་སྙན་སྒྲོན་ཅིག་ཞུ་ཡ་ཡིན། ད་ངེད་ཀྱི་ལོ་རྒྱུས་དེ་ཞུས་པ་བྱས་ན་ད་མདོར་བསྡུས་ཅིག་ཞུ་ཡ་ཡིན། ད་མང་པོ་ཅིག་མཁྱེན་ཚར་ཡོད་ཀྱི་རེད། ད་ཧ་མ་གོ་མཁན་ད་འདི་གའི་ལ་དམིགས་སུ་བཀར་ནས་ང་ཞུ་གི་ཡོད། ད་ངེད་ཀྱི་གཞི་རིམ་སློབ་གྲྭ་འདི་གའི་ཐོག་མ་མེས་རྒྱལ་ཉི་མ་སློབ་གྲྭ་བྱས། དེ་ནས་རྡ་སྟེང་བོད་ཁྱིམ་ནས་གཞི་རིམ་སློབ་གྲྭ་ཆ་ཚང་ཞིག་ཐོན་བྱས། ད་བོད་ཁྱིམ་གྱི་སློབ་ཕྲུག་ཁྲོད་ནས་མ་ཐར་བ་ཆགས་བསྡད་ཡོད། 92ལོ་ལ་འཛིན་གྲྭ་12ཐོན་པ་དང་བོད་མིའི་སྒྲིག་འཛུགས་དེ་དུས་སྐབས་ལ་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་སྐབས་ཆགས་བསྡད་ཡོད་ར། དེ་དུས་སྐབས་ལ་གཞུང་ཞབས་ལ་འཛུལ་བྱས། ལས་ཁུངས་ཐོག་མ་དེ་ལས་བྱེད་བདག་གཉེར་ཁང་། དེ་ནས་རྡ་ཤང་ས་གནས་འགོ་འཛིན་ལས་ཁུངས། དེ་ནས་བདེ་སྲུང་ལས་ཁུངས། དེ་ནས་ནང་སྲིད། བཀའ་དྲུང་ཡིག་ཚང་། སྦེང་ལོར་ལྷོ་སྤྱི་ལས་ཁུངས། ཨ་ནི་ཏི་ཛུ་དར་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས། ད་ལས་ཁུངས་མཐའ་མ་དེ་འདི་ཆགས་བསྡད་ཡོད་རེད། དེ་གའི་གི་ལས་ཁུངས་ཁག་དེ་གའི་ནང་ལ་དབུས་དང་ས་གནས་ལས་ཁུངས་ཁག་ནང་ལ་ལས་དོན་ལ་ཆ་མཚོན་ན། ལས་དྲུང་། རྩིས་པ། དངུལ་གཉེར། ཨ་ནི་བཀའ་ཤག་སྐབས་གསུམ་གྱི་འོག་ལ་ཐད་ཀར་ཞབས་འདེགས་ཞུ་བའི་སྐབས་ལ་བཀའ་ཤག་ལྷན་རྒྱས་སུ་བཅར་བྱས་གྲོས་གཞི་གྲོས་ཆོད་ཁག་ཚིག་ཐོ་བརྒྱབ་པ་ཡིན་ན་རེད། དབུས་ས་གཉིས་ལ་ཡིག་འབྲེལ་བྱས་ཡིན་ན་ཡང་རེད། ལས་བྱེད་གནས་སྤོའི་བཀོད་སྒྲིག་འཆར་འབུལ་སྡེ་ཚན་གྱི་འགན་གཙོ་བོ་འཁྱེར་ཡིན་ན་ཡང་རེད། ཡིག་ཚགས་ཉར་ཚགས་བྱས་ཡིན་ན་ཡང་རེད། ཨ་ནི་དེ་སྔ་ཡིན་ན་བོད་རྒྱ་ཞི་མོལ་སྡེ་ཚན་ཞུ་ར། ད་ལྟའི་ཆ་ལ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་སྡེ་ཚན་གྱི་ལས་བྱེད་ངོ་བོ་ཐོག་ནས་ཚོགས་འདུ་གཉིས་ལ་གོ་སྒྲིག་བྱེད་ཀྱི་ཨ་ནི་གོ་སྐབས་བཟང་པོ་ཞིག་ཐོབ་སོང་ར། ད་ལས་ཁུངས་མཐའ་མ་དེ་ཏི་ཛུ་དར་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་ལ་ས་གནས་འགོ་འཛིན་ངོ་བོ་ཐོག་ནས་བདུན་ཕྲག་གཉིས་ཞབས་འདེགས་ཞུས་བྱས། དེ་ནས་ནང་གི་ལྡོག་ཏུ་མེད་པའི་དཀའ་ངལ་འཕྲད་བྱས། ཨ་ནི་ལས་བྱེད་ནས་རྒས་ཡོལ་སྔ་སྣུར་མ་ཞུས་ཐབས་མེད་ཀྱི་གནས་སྟངས་ཅིག་ཆགས་སོང་ར། ཡིན་པ་ཅིག་ནས་དུས་ཚོད་ཅིག་ཤར་བའི་སྐབས་ལ་ལས་ཀ་བྱེད་ཀྱི་ཡིན་བསམ་བསམ་དེ་སོ་སོའི་སེམས་པ་ལ་དུས་རྒྱུན་དུ་ཡོད། ཨ་ནི་ད་ཁྱོན་བསྡོམས་མི་ལོ་28ལྷག་ཙམ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དབུས་ས་གཉིས་ལ་ཐད་ཀར་ཞབས་འདེགས་ཞུ་ཡས་ཀྱི་གོ་སྐབས་སྐལ་པ་བཟང་པོ་ཅིག་བྱུང་སོང་། ང་སྐལ་པ་བཟང་པོ་ཅིག་ལ་ངོས་འཛིན། ང་རང་དེ་འདྲའི་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་ལས་ཀ་བྱེད་པའི་སྐབས་ལ་ལོ་གཅིག་དེ་སྔ་ཡིན་ན་འདི་ཞུ་ར། Fulbright Scholarship ཞུ་ར། དེའི་བརྒྱུད་བྱས་ལོ་གཅིག་ཨ་རི་ལ་སློབ་སྦྱོང་སྦྱང་ཡས་ཀྱི་གོ་སྐབས་ཡག་པོ་ཞིག་ཐོབ་སོང་། སློབ་སྦྱོང་སྦྱང་བའི་མཉམ་དུ་ཨ་རི་དང་ཁེ་ན་ཌ་དང་དེ་གའི་གཉིས་ཀ་ལ་སོ་སོ་འཁྱམ་ཡས་ཀྱི་གོ་སྐབས་ཡག་པོ་ཞིག་བྱུང་སོང་། ཉམས་མྱོང་ཡང་མང་པོ་ཞིག་བསགས་སོང་། དེ་གའི་དེ་སློབ་སྦྱོང་སྦྱངས་བྱས་ཚུར་སླེབས་ནས་མུ་མཐུད་ནས་བོད་མིའི་སྒྲིག་འཛུགས་ལ་ཞབས་འདེགས་ཞུས་ཡོད། ཨ་ནི་ད་ལས་ཀ་བྱེད་པའི་སྐབས་ལ་དུས་ཐུང་སློབ་སྦྱོང་ལག་ཁྱེར་ཁག་ཁ་ཤས་ཤིག་ཡོད། ད་ཉེ་ལམ་ངེད་ཀྱིས་ཞུས་ཚར་ཡིན། རྣམ་པ་ཚོ་གཟིགས་ཡོད་ན་ངེད་ཀྱིས་འདི་ངེད་ཀྱི་བརྙན་ཐུང་ནང་ལ་ཞུས་ཚར་ཡོད། འདི་བྱས། ད་ཁྱོན་བསྡོམས་སོ་སོའི་ལས་ཀ་བྱེད་པའི་གི་བརྒྱུད་རིམ་ནང་ལ། ལས་ཀ་ག་རེ་བྱེད་པ་བྱས་ན་འགྱོད་པ་མེད་པ་ཅིག་བྱས་ཡོད། འགྱོད་པ་མེད་པ་དང་ལྷག་བསམ་རྣམ་དག་ཧུར་ཐག་འབད་ཐག་བྱེད་པ་གི་རྐྱེན་པས་ད་ལྟ་ཡི་སོ་སོའི་གི་ལས་ཀ་བྱེད་དུས་ཧུར་ཐག་འབད་ཐག་བྱེད་ཡོད་བསམ་ནས་སེམས་པ་ཡི་སྐྱིད་པོ་འདུག་ཡིན་པ་བྱས་ན་བོད་པའི་གི་མི་རིགས་ཅིག་ཆགས་དུས་ལས་ཀ་དེ་ལ་མཚམས་བཅད་ཡི་རྫོགས་ཡི་ལབ་ཡི་དེ་འདྲའི་ཡོད་མ་རེད། མུ་མཐུད་ནས་ལས་ཀ་བྱེད་འོ་བྱེད་ར། ང་ཚོ་བོད་པའི་མི་རིགས་ལ་སྐྱེ་བ་ལེན་པའི་ཚར་བའི་གཞུག་ལ། བོད་པའི་གི་འཐབ་རྩོད་དང་། འདི་གའི་དང་འདི་ཐོག་ལ་ལས་ཀ་ཆེ་ཕྲ་ཆུང་གསུམ་ག་འདྲས་ཡོད་ན་ཡང་བྱེད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་མཐོང་གི་འདུག་འདི་དང་། ད་ད་ལྟ་ད་ལན་ང་སྐབས་18པའི་དབུས་གཙང་སྤྱི་འཐུས་ལ་ལངས་དགོས་པའི་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ད་དོན་ཚན་བཞི་ནང་ལོགས་ལ། སྤྱིར་བཏང་ད་མང་པོ་ཡོད་རེད། དེ་ཡིན་ནའི་ང་རང་དོན་ཚན་བཞི་ནང་ལོགས་དབྱེ་གསེས་བྱས་ནས་རྣམ་པ་ཚོ་ལ་ཞུས་པ་བྱས་ན། དང་པོ་དེ་ད་ང་དང་ངའི་མི་རབས་ཀྱི་འགན་འཁྱེར་དུས་ལ་བབས་ཤག་ལབ་ནས་ནམ་རྒྱུན་ནས་ཚོར་བསྡད་ཡོད། ནམ་རྒྱུན་ནས་ང་ཚོའི་གྲོགས་པོ་གྲོགས་མོ་དང་། ལས་རོགས་དང་། དེ་གའི་ཚང་མ་ནང་ལོགས་ལ་སྐད་ཆ་བཤད་བསྡད་ཡོད། ང་ཚོའི་མི་རབས་ཀྱི་འགན་འཁྱེར་བྱས། ང་ཚོའི་མི་རབས་དེ་མི་རབས་རྒན་པ་དང་གཞོན་པ་བར་ལ་ཟམ་པ་ལྟ་བུ་ཆགས་བསྡད་ཡོད། ང་ཚོའི་མི་རབས་དེ་ལ་མི་རབས་རྒན་པ་མང་པོ་ཅིག་གི་བཀའ་སློབ་ལམ་སྟོན་བཟང་པོ་འོག་དང་དེ་གའི་བསླབ་བྱ་དང་། དེ་གའི་འོག་ནས་ལས་ཀ་བྱེད་མྱོང་བ་དང་། དེ་གའི་གི་ཉམས་མྱོང་དང་སྡུག་དཀའ་ལས་དང་། འདི་གའི་ཚང་མ་གོ་མྱོང་བ་དང་ཚོར་མྱོང་བ་དང་ཧ་གོ་བ་གི་མི་རབས་ཅིག་ཆགས་བསྡད་ཡོད་རེད། ང་ཚོའི་མི་རབས་ཀྱི་མི་རབས་གཞོན་པ་ལ་མི་རབས་རྒན་པ་རྣམ་པ་གིས་དེ་ནས་གང་བཤད་པ་དེ་ལྷག་བསམ་རྣམ་དག་ཡ་རབས་བཟང་སྤྱོད་ཐོག་ནས་བཤད་བཞག་པ་དེ་མི་རབས་གཞོན་པ་ལ་རྩིས་སྤྲོད་བྱེད་ཡས་ཀྱི་དུས་ལ་བབས་བཞག་བསམ་ནས་ནམ་རྒྱུན་ནས་སེམས་ཚོར་ཆེན་པོ་སྐྱེ་གི་ཡོད། མི་རབས་གཞོན་པ་གིས་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་འདི་གས་ཡར་འཁྱེར་བྱས། ང་ཚོ་མི་རབས་རྒན་པ་གིས་ཡ་རབས་བཟང་སྤྱོད་ཐོག་ནས་ད་ལྟ་བར་དུ་ང་ཚོ་ལ་ལམ་སྟོན་བྱེད་བཞག་བསླབ་བཞག་འདི་གས་མཉམ་དུ་སྤུངས་བྱས་ནུས་པ་མཉམ་དུ་སྤུངས་བྱས་རྡོག་རྩ་གཅིག་ལ་བསྒྲིགས་ནས་མདུན་སྐྱོད་བྱེད་ཡས་ཀྱི་དུས་ལ་བབས་ཤག་བསམ་གྱི་འདུག་ང་དང་ངའི་མི་རབས་ནང་ལོགས་མང་པོ་ཅིག་ང་ཚོ་སྐད་ཆ་བཤད་པའི་སྐབས་ལ། ལས་ཀ་ཧུར་ཐག་འབད་ཐག་བྱེད། སྤྱི་ཚོགས་ནང་ལ་ཕན་ཐོགས་ཡ་ལས་ཀ་བྱེད་བསྡད་མཁན་མང་པོ་ཅིག་ཡོད་རེད། ཡིན་པ་བྱས་ནས་ད་མདུན་ལ་ཐོན་ནས་བཀའ་མོལ་གནང་དགོས་ཡའི་དུས་ཚོད་ཅིག་ཤར་ཤག་མདུན་ལ་ཐོན་བྱས་ལས་དོན་ཁག་སྒྲུབ་དགོས་ཡའི་དུས་ཚོད་ཤར་ཤག་ཟེར་ནས་ཞུས་པ་བྱས་ན་མང་པོ་ཅིག་མདུན་ལ་ཐོན་བྱས་ལས་ཀ་བྱེད་ཀྱི་འདོད་པ་མེད་པ་དང་སྤྱི་ཚོགས་ཀྱི་ཟང་ཟིང་གནས་སྟངས་དང་དེ་གའི་གི་སོ་སོ་རྒྱབ་ལོགས་ཁུ་སིམ་ལས་ཀ་བྱེད་བསྡད་ན་འགྲིག་གི་འདུག་ཟེར་ནས་གསུང་གི་འདུག་ཡིན་དང་ཡིན། ཁུ་སིམ་ནི་ཁུ་སིམ་བསྡད་བྱས་ཕྱག་ལས་ཧ་ལས་པའི་ཡག་པོ་གནང་མཁན་འདྲ་ཡོད་རེད། ད་ཡིན་ནའི་ང་ཚང་མ་ཁུ་སིམ་བསྡད་བྱས་རྒྱབ་ལོགས་ལ་ལས་ཀ་བྱེད་བསྡད་པ་བྱས་ན་ར། མདུན་ལ་ཐོན་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ང་རང་ཡིན་ནའི་ནམ་རྒྱུན་མདུན་ལ་ཞུ་ཐོན་མཁན་དེ་འདྲ་མེད། ཡིན་པ་བྱས་ནའི་ད་ལན་ད་མ་ཐོན་ན་ང་ཚོ་མ་ཐོན་ན་འགྲིག་གི་མི་འདུག་བསམ་ནས་སོ་སོའི་གི་སེམས་ཤུགས་དང་ཨ་ནི་ཚོར་བ་ཤུགས་ཆེན་པོ་ཅིག་སྐྱེས་བྱས། བོད་པའི་གི་གནད་དོན་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྟའི་དགུང་ལོ་བབ་དང་། བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་དང་བཅའ་ཁྲིམས་རིན་པོ་ཆེ་འདི་གའི་སྲུང་སྐྱོབ་བྱེད་ཡས་དང་། འདི་གའི་ཐོག་ནས་ལས་དོན་བྱེད་ཡས་དང་འདི་གའི་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་ད་ང་ཚོའི་གི་དེང་སང་གི་གཞོན་སྐྱེས་མང་པོ་ཅིག་ཤེས་ཡོན་སློབ་སྦྱོང་འདི་གའི་ཚད་དང་ལྡན་པ་ཧ་ལས་པའི་ཡག་པོ་བྱས། ཨ་ནི་ད་ཁ་ནི་ཁ་མི་འདུག་སོ་སོའི་གི་སློབ་སྦྱོང་ལ་སྦྱང་བའི་དཔའ་བའི་ལས་ཀ་ཅིག་སྤྱི་ཚོགས་ག་བ་ལ་རག་སོང་ན། སོ་སོ་ལྟོ་གོས་དོན་དག་ཡིན་ན་ཡང་རེད། སོ་སོའི་གི་སློབ་སྦྱོང་ལ་དཔའ་བའི་ལས་ཀ་ཡིན་ན་རེད། སྤྱི་ཚོགས་ག་བ་ག་ས་ལ་ཐིམ་བསྡད་ཡོད་ར། ཐིམ་བསྡད་པའི་སྐབས་ལ་ང་ཚོ་གཞོན་སྐྱེས་འདི་གས་ནུས་པ་མཉམ་སྤུངས་བྱེད་ས་དང་མཉམ་ཁྲིད་བྱེད་ས་དང་། དེ་འདྲའི་གི་ང་ཚོ་གོ་སྐབས་བསྐྲུན་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་མ་གཏོགས་ང་ཚོའི་གི་གཞོན་སྐྱེས་འདི་གས་ང་ཚོའི་གི་སྤྱི་ཚོགས་དང་སྒྲིག་འཛུགས་ནས་ཐག་རིང་རུ་རིང་རུ་རིང་རུ་འགྲོ་བ་བྱས་ན། རྒྱང་ཐག་རིང་པོ་ཆགས་པ་བྱས་ན། མ་འོངས་པ་ངེད་ཀྱི་འདི་དཀའ་ངལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་གྲོས་ཚོགས་འཐུས་མི་ཆགས་པ་བྱས་ན། འདི་གའི་དང་འབྲེལ་བའི་གི་ལས་དོན་ཡིན་ན་འཆར་གཞི་ཡིན་ན་ག་འདྲ་ཡོད་པ་བྱས་ན་སོ་སོའི་གི་ནུས་པ་སྤུངས་ཐུབ་ཡས་དང་། འཛིན་སྐྱོང་ནས་འདིའི་ཐད་ལ་འཆར་གཞི་དང་ག་འདྲ་ཡོད་པ་བྱས་ན་100%་རྒྱབ་སྐྱོར་ཞུ་ཡས་ཡིན། འདི་དང་འབྲེལ་བའི་གི་དངུལ་རྩིས་ནང་ལ་དངུལ་སྤར་ཆ་འདྲ་དགོས་ཡོད་ན་100%་རྒྱབ་སྐྱོར་ཞུ་ཡས་ཡིན། གལ་ཆེན་པོ་མཐོང་གི་འདུག་གཞོན་སྐྱེས་འདི་གའི་མ་འོངས་བོད་ཀྱི་སོན་རྩ་ཆགས་ཀྱི་རེད། འདི་གའི་འདི་མཉམ་འཁྲིད་བྱས་ནས་མཉམ་དུ་ཁྲིད་དགོས་ཡས་འདི་ཧ་ལས་པའི་གལ་ཆེན་པོ་མཐོང་འདུག་དུས་ལ་བབས་ཤག་བསམ་གྱི་འདུག་ད་གཉིས་པ་དེ་ལ་སྐད་དང་ཡི་གེ། མི་རིགས་ཅིག་གནས་པ་ལ་སྐད་དང་ཡི་གེ་འདི་དགོས་ཡས་འདི་ཧ་ལས་པའི་གལ་ཆེན་པོ་རེད། ད་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གྱི་ར། གལ་ཆེན་པོ་ག་གམ་ཟིན་མེད་ཅིག་སྲོག་རྩ་ལྟ་བུ་ཆགས་བསྡད་ཡོད་རེད། བོད་ལ་ཡིན་ན་རང་དབང་ཡོད་མ་རེད། བོད་ལ་རྒྱ་མི་གིས་ལོ་མང་ནས་ཁོ་ཚོས་ཀྱི་སྲིད་བྱུས་ཧ་ལས་པའི་གདུག་རྩུབ་འོག་ནས། བྱིས་པ་ཆུང་ཆུང་ལོ་6་ཟིན་ལ་མ་ཟིན་ནས་ཕ་མའི་མདུན་ནས་ཁྲིད་བྱས། གཏན་འཇགས་སློབ་གྲྭ་ལ་བཏང་བྱས། བོད་པའི་གི་མི་རིགས་འདི་རྒྱ་མི་རིགས་ལ་བསྒྱུར་ཡས་ཀྱི་ཁོ་ཚོས་ཀྱི་སྲིད་བྱུས་དེ་ལ། ད་ཨིན་ཇི་སྐད་ཞུས་ན་Colonial Boarding School ལབ་ཡོད་ར། འདི་ཧ་ལས་པའི་གི་ཉེན་ཁ་ཆེན་པོ་དང་ཚབས་ཆེན་པོ་དང་མི་རིགས་རྩ་མེད་བཏང་ཡས་ཀྱི་ལས་འགུལ་ཧ་ལས་པའི་ཆེན་པོ་ཅིག་རེད། ད་ང་ཚོ་བཙན་བྱོལ་ལ་ཡོད་དུས་བཙན་བྱོལ་ནང་ལ་ང་ཚོའི་གི་ད་སོ་སོ་སྐད་དང་ཡི་གེ་སྲུང་སྐྱོབ་བྱེད་ཡས་དང་། སྐད་དང་ཡི་གེ་སྲུང་སྐྱོབ་བྱེད་པའི་ཐོག་ནས་འདིའི་ཐད་ལ་ལས་འགུལ་དང་ལས་གཞི་དང་ག་འདྲ་ཡོད་པ་བྱས་ན། སོ་སོ་གྲོས་ཚོགས་འཐུས་མི་ཆགས་པ་བྱས་ན། འཛིན་སྐྱོང་གིས་དེ་འདྲའི་ཐོག་ནས་འཆར་གཞི་དང་ག་འདྲ་ཡོད་པ་བྱས་ན་100%་རྒྱབ་སྐྱོར་ཞུ་ཡས་ཡིན། འདི་དང་སོ་སོའི་ངོས་ནས་ར་འདི་གའི་དང་འབྲེལ་བའི་གི་འཆར་གཞི་དང་ག་འདྲ་ཡོད་པ་བྱས་ན་གྲོས་ཚོགས་ནང་ལ་ནུས་པ་སྤུངས་ཐུབ་ཡས་དང་། འདི་དང་འབྲེལ་བའི་ཨ་ནི་དངུལ་རྩིས་ནང་ལ་དངུལ་སྤར་ཆ་དགོས་ཡོད་ན་ཡང་རེད། གཞི་རིམ་སློབ་གྲྭ་ནས་སློབ་ཁྲིད་བྱེད་སྟངས་སྔོན་མ་བརྩིས་ན་ཧ་ལས་པའི་ཡག་པོ་ཆགས་ཤག་དེང་དུས་ཀྱི་བྱིས་པ་ཆུང་ཆུང་འདི་གས་ལ། ད་ངའི་སྤུན་ཀྱག་ཆུང་བ་ལ་སྤུ་གུ་ཆུང་ཆུང་གཉིས་ཡོད་རེད། ད་ལྟ་འཛིན་གྲྭ་གསུམ་པ་མ་ཞིག་མ་རེད། དག་ཆ་སྐད་ཆ་དྲིས་ན་དག་ཆ་མང་ཆེ་ཡག་པོ་ལབ་ཡ་འདུག་ཡིན་པ་བྱས་ན་འདི་ལྟ་བུའི་གི་ཆ་རྐྱེན་འབྱོར་བ་རྒྱ་བལ་འབྲུག་གསུམ་བྱས། ཕྱིའི་རྒྱལ་ཁབ་ལ་བསྐྲུན་ཐུབ་ཡས་དང་། དེ་འདྲའི་ཐོག་ནས་ད་ལས་དོན་ག་འདྲའི་ཐོག་ལ་ནུས་པ་སྤུངས་དགོས་ཡ་དང་ཤུགས་རྒྱབ་དགོས་ཡ་དང་རྒྱབ་སྐྱོར་བྱེད་དགོས་ཡ་དང་ག་རེ་ཡོད་པ་བྱས་ན་100%་སོ་སོས་ཀྱི་རྒྱབ་སྐྱོར་བྱེད་ཀྱི་འབད་བརྩོན་བྱས་ཡིན་ཟེར་ཞུ་ཡ་ཡིན། ད་གསུམ་པ་དེ་ལ་ད་གཞོན་སྐྱེས་མཉམ་དུ་འབྲེལ་བ་ཆགས་བསྡད་ཀྱི་འདུག་ད་གཞོན་སྐྱེས་མང་པོ་ཅིག་སོ་སོའི་ལྟོ་གོས་དོན་དག་ལ་ས་ཐག་རིང་པོ་ལ་ལས་ཀ་བྱེད་ག་འགྲོ་དགོས་ཡ་དང་། ཁ་ཤས་ནི་སོ་སོའི་གི་ལྟོ་གོས་དང་དཔལ་འབྱོར་གནས་སྟངས་རྐྱེན་པས་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་དགོས་ཡའི་གནས་སྟངས་དང་། དེ་གས་མང་པོ་ཞིག་ཡོང་བསྡད་ཡོད་རེད། ད་ཁ་ཤས་དཔལ་འབྱོར་འདི་མེད་པ་བྱས་ན་ཡང་དཀའ་ལས་ཁག་པོ་ཅིག་ཡིན་པ་ད་ཚང་མས་ཀྱིས་མཁྱེན་གྱི་རེད། དེ་འདྲའི་གི་གནས་སྟངས་འོག་ནས་ནང་ལ་ཕ་མ་རྒན་གོག་མང་པོ་གཅིག་པོ་ལྷག་བསྡད་དང་། ད་ང་རང་སྤྱི་ཚོགས་ནང་ལ་འགྲོ་བསྡད་དུས་དེ་འདྲའི་གི་མཉམ་དུ་སྐད་ཆ་རྒན་གོག་མཉམ་དུ་སྐད་ཆ་བཤད་དུས་དེ་འདྲའི་གི་གནས་སྟངས་སེམས་པ་སྐྱོ་བོ་མང་པོ་གོ་མྱོང་ཡོད། དེ་འདྲའི་ཅིག་ཡིན་དུས་རོ། ད་གཞོན་སྐྱེས་མི་རབས་རྒན་པ་དེ་མི་རབས་རྒན་པ་རྒན་གོག་དེ་གས་ལ་ང་ཚོ་ས་གནས་ག་བ་ཡིན་ན་འཛོམས་ས་གི་ཁོར་ཡུག་ཅིག་བསྐྲུན་དགོས་འདུག་འཛོམས་ནས་ཁོ་ཚོ་ཞོགས་ཀས་སླེབས་བྱས་འཛོམས་བྱས། ཨ་ནི་སྐད་ཆ་བཤད་ས་ཡོད་པ་ཅིག་དང་། ཨ་ནི་འདི་གས་ལ་ཅིག་ཕར་ཚུར་འབྲེལ་བ་བྱེད་ས་ཡོད་པ་དང་། ཅིག་ཁོར་ཡུག་ཅིག་བསྐྲུན་དགོས་ཡ་ཅིག་ང་སྔོན་མ་ནས་དྲན་བསྡད་ཀྱི་འདུག་ཁ་ཅིག་ན་རྒན་གོག་ཆགས་དུས་མི་གིས་ཡ་བྱེད་མཁན་ཉུང་འགྲོ་གི་རེད། ཨ་ནི་མི་གིས་མཐོང་ཡས་ཉུང་རུ་འགྲོ་གི་འདུག་དེ་འདྲ་ཡིན་དུས་ར་རྒན་གོག་དེ་གས་ལ་དམིགས་བསལ་དུ་ང་རང་སེམས་ཚོར་ཤུགས་ཆེན་པོ་ཅིག་སྐྱེ་ངེས་ཡིན། དེ་གས་འཛོམས་ས་ཅིག་དང་དེ་གས་ཀྱི་འཛོམས་བྱས་ཕར་ཚུར་ཧ་ཧུ་བྱས་ནས་བསྡད་ས་ཡོད་རྒྱུ་ཅིག་ནང་ལ་དཀའ་ངལ་ག་ཚོད་མོ་ག་ཚོད་ཡོད་པ་བྱས་ན་ཉིན་གུང་འཛོམས་བྱས་སྐད་ཆ་བཤད་ས་ཡོད་པ་བྱས་སོ་སོའི་གི་དཀའ་ངལ་ཕར་ཚུར་བཤད་ས་ཡོད་རྒྱུ་ཅིག་དེ་འདྲའི་གི་ཁོར་ཡུག་ཅིག་བསྐྲུན་ཐུབ་ན་བསམ་ནས་སོ་སོ་དྲན་བསྡད་ཡོད། གྲོས་ཚོགས་འཐུས་མི་ཆགས་པ་བྱས་ན་དེ་ལ་100%འབད་བརྩོན་བྱེད་ཀྱི་ཡིན། འབད་བརྩོན་བྱེད་བྱས་དེ་གའི་དང་འབྲེལ་བའི་གི་གནད་དོན་ག་བ་སྤུངས་དགོས་ཡོད་ན་ཡང་སྤུངས་ཀྱི་ཡིན་ལབ་ནས་ང་རང་གི་སེམས་ཚོར་དང་ཨ་ནི་འབད་བརྩོན་100%བྱེད་ཀྱི་ལབ་ནས་ཞུ་ཡས་ཡིན། ད་བཞི་པ་དེ་ལ་ད་གལ་ཆེ་ཤོས་ནང་ཆེ་ཤོས་དེ་ང་ཚོའི་རྩ་དོན་ཆགས་ཀྱི་ཡོད་རེད། ད་ང་ཚོ་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་ཚོ་བོད་པ་མི་རེ་ངོ་རེ་ཚང་མ་ལ་འགན་ཆགས་ཀྱི་ཡོད་རེད། འགན་ཆགས་པ་མ་སུ་འགན་ཆགས་པ་དང་མཉམ་དུ་འགན་འཁྱེར་ཡས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་ཚང་མ་ཞལ་ནས་བཀའ་མོལ་གནང་བ་གཅིག་པོ་མིན་པ། སོ་སོ་ལས་དོན་ག་བ་ལ་མཉམ་ཞུགས་བྱེད་ཐུབ་པས་ན་མཉམ་ཞུགས་བྱེད་བྱས། སོ་སོ་དུས་ཚོད་ཉི་མ་ལ་ཆུ་ཚོད་1་བཏང་ཐུབ་ན་རེད། གཉིས་བཏང་ཐུབ་ན་རེད། དུས་ཚོད་ཆ་ཚང་བཏང་ཐུབ་ན་ད་ཡིན་ད་ཡིན། ག་འདྲས་ཞིག་མོ་ག་འདྲས་བྱས་ན་བཏང་བྱས། བོད་ཀྱི་བདེན་མཐའ་གསལ་ཡས་དང་། བོད་པའི་གི་གནད་དོན་ཐོག་ལ་ང་ཚོ་མཉམ་རུབ་བྱས་ནས་ལས་ཀ་ཧུར་ཐག་འབད་ཐག་བྱེད་ཡས་དེ་དུས་ལ་བབ་ཤག་བསམ་གྱི་འདུག་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དང་དོད་དགུང་ལོ་བབ་དང་། ད་ཚང་མས་རྣམ་པ་༸གོང་ས་མཆོག་གི་དགུང་ལོ་བབ་དང་དེ་ཚོ་ལ་བལྟས་དུས་ང་ཚོ་འགན་དང་དོད་ཐོས་པ་ཅིག་འཁྱེར་དགོས་ཡས་ཅིག་ང་རང་སེམས་ཚོར་དེ་འདྲའི་ཤུགས་ཆེན་པོ་ཅིག་སྐྱེ་གི་འདུག་དེ་འཁྱེར་བའི་ཐོག་ནས་ལས་དོན་ཆེ་ཕྲ་ཆུང་གསུམ་ག་བ་ཡིན་པ་བྱས་ན་མཉམ་ཞུགས་ཞུ་བྱེད་བྱས་དྲང་པོ་དྲང་བཞག་ཐོག་ནས་ལྷག་བསམ་རྣམ་དག་ཐོག་ནས་ངོ་རྒོལ་རྒྱབ་མདུན་མེད་པ་ཐོག་ནས་ལས་ཀ་བྱེད་དགོས་ཡས་དེ་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་ང་རང་གྲོས་ཚོགས་འཐུས་མི་ལ་འཁོད་པ་བྱས་ན། བོད་པའི་གི་གནད་དོན་དང་བོད་ཀྱི་བདེན་མཐའ་གསལ་ཐོག་ལ་ལས་དོན་གྱི་གྲོས་ཚོགས་ཀྱི་ཚོགས་དུས་གཉིས་ལ་བཀའ་མོལ་གནང་བ་ཙམ་གྱིས་མིན་པ། དུས་རྒྱུན་ནས་ལས་དོན་ཆེ་ཕྲ་ཆུང་གསུམ་ག་འདྲས་ཡིན་པ་བྱས་ན་མཉམ་ཞུགས་ཞུས་བྱས་ནུས་པ་སྤུངས་བྱས། བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འཁྱེར་དགོས་ན་ཡང་རེད། སྤྱི་ཚོགས་ག་བ་གི་སྡིངས་ཆ་སྒང་ལ་འཁྱེར་དགོས་ཡོད་ན་རེད། འཁྱེར་ཡས་ཀྱི་ནུས་པ་ཡོད་ཟེར་ནས་ཞུ་ཡས་ཡིན། འཁྱེར་ཐུབ་ཀྱི་ཡོད་ཟེར་ནས་ཞུ་ཡས་ཡིན། ད་མི་ལོ་28ལྷག་བོད་མིའི་སྒྲིག་འཛུགས་ཀྱི་དཀྱིལ་འཁོར་ར་བའི་ནང་ལ་ཞབས་སྟེགས་ཞུས། ལས་བྱེད་དམའ་རིམ་ནས་ཡར་ཞབས་སྟེགས་ཞུ་ཡས་ཀྱི་སོ་སོ་ལ་སྐལ་བ་བཟང་པོ་བྱུང་བ་དེ་ད་སྐྱེས་རབས་དུ་མ་ནས་བསགས་པའི་གི་ལས་དང་འབྲས་བུ་གི་དབང་གིས་རེད་བསམ་ནས་དྲན་བསྡད་ཀྱི་ཡོད། སོ་སོའི་བསོད་ནམས་བསགས་པ་ཅིག་རྐྱེན་པས་ཀྱི་དེ་འདྲའི་ལས་ཀ་བྱེད་གོ་སྐབས་རག་བཞག་པ་ཅིག་ཡིན་བསམ་ནས་སོ་སོ་ནམ་རྒྱུན་ནས་སོ་སོ་དགའ་ཚོར་དང་སྤོབས་པ་ཡོད། ལས་ཀ་བྱེད་པའི་སྐབས་ལ་སོ་སོའི་གི་ལས་ཀ་ཆེ་ཕྲ་ཆུང་གསུམ་ག་འདྲས་ཡིན་པ་བྱས་ན་སོ་སོའི་ཧུར་ཐག་འབད་ཐག་དྲང་པོ་དྲང་བཞག་རྒྱབ་མདུན་ངོ་རྒོལ་མེད་པ་ཅིག་བྱེད་ཀྱི་ཡོད། སོ་སོའི་ལས་དོན་བྱེད་ཕྱོགས་ལ་སོ་སོ་སྤོབས་པ་བཞག་མཁན་ཅིག་ཡིན། འདི་དང་། ལས་དོན་ག་རེ་བྱེད་པ་བྱས་ན་འགྱོད་པ་སྐྱེ་ཡས་ཀྱི་ལས་ཀ་ནི་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ཁ་ཅིག་ལབ་ན། ལས་དོན་ག་རེ་བྱེད་པ་བྱས་ན། མི་ཚེ་ལས་གཏམ་རིང་ང་ལབ་ཡས་ཅིག་ཡོད་ར། དེ་འདྲས་ཡིན་དུས། འདི་དང་། ཡང་སྒོས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་ཡས་དེ་ང་ཚོ་བོད་པའི་མི་རེ་ངོ་རེ་ཚང་མའི་གི་འགན་ཆགས་ཡོད་རེད། བྱེད་དགོས་ཡས་རེད། སངས་རྒྱས་ཁོང་ལྟ་བུ་མེད་པ་བྱས་ན་ང་ཚོ་བོད་པའི་གི་གནས་སྟངས་དེ་ག་པར་སླེབས་ཀྱི་རེད། སངས་རྒྱས་ཁོང་ལྟ་བུ་མེད་པ་ན་ང་ཚོ་ད་ལྟ་ཧ་ཧུ་གྲ་རྒྱས་པོ་བསྡད་དེ་རག་གི་ཡོད་མེད། དེ་ཚང་མ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། རྣམ་པ་མཁྱེན་པའི་ཐོག་ནས་སོ་སོ་དུས་རྒྱུན་དུ་སོ་སོ་ལ་ཡང་ནས་ཡང་དུ་དྲན་སྐུལ་བྱེད་དགོས་ཡས་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ད་ང་རང་གྲོས་ཚོགས་འཐུས་མི་ལ་འཁོད་པ་བྱས་ན་ར། ལས་དོན་ག་འདྲ་བྱེད་པ་བྱས་ན་ཧུར་ཐག་པ་ཐག་དྲང་པོ་དྲང་བཞག་རྒྱབ་མདུན་ངོ་ལྐོག་མེད་པ། མི་མང་ཉམ་ཆུང་ལ་ལྟ་རྟོག་བྱེད་དགོས་ན་ཡང་རེད། ཡ་ཆེ་ས་ལ་ཞུ་དགོས་ན་ཡང་རེད། ཚང་མ་ཧུར་ཐག་འབད་ཐག་ཞུ་གི་ཡིན་ལབ་ནས་ཞུ་ཡས་ཡིན། ད་མཐའ་མ་དེ་ལ་དབུས་གཙང་ཆོལ་ཁའི་གི་མི་མང་ཡོངས་ལ་ཨ་ནི་ང་ལ་འོས་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ལས་ཀ་ཧུར་ཐག་འབད་ཐག་བྱེད་ཡས་ཡིན། ལས་ཀ་བྱེད་དགོས་བསམ་ནས་ལངས་པ་ཅིག་ཡིན། མིང་ཅིག་རག་ན་བསམ་ནས་ལངས་པ་རྩ་བ་ཉིད་ནས་མིན། ཁེ་ཕན་ཅིག་ལེན་དགོས་བསམ་ནས་ལས་ཀ་བྱེད་པ་རྩ་བ་ཉིད་ནས་མིན། དྲང་པོ་དྲང་བཞག་ཡིན། ད་བོད་མིའི་སྒྲིག་འཛུགས་དཀྱིལ་འཁོར་ར་བའི་ནང་ལ་མི་ལོ་28ལྷག་ལས་ཀ་བྱེད་མྱོང་བ་གང་ཟག་ཅིག་གྲོས་ཚོགས་འཐུས་མི་ལ་འཁོད་སོང་ན། ལས་དོན་ཚགས་ཚུད་པོ་ཐོག་ནས་བྱེད་ཐུབ་ཀྱི་རེད། ལྷག་བསམ་རྣམ་དག་ཐོག་ནས་བྱེད་ཐུབ་ཀྱི་རེད། བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་དང་། ཡང་སྒོས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་སྒྲུབ་ཡས་དེ་ང་ཚོའི་དམ་བཅའ་རེད། མི་ཚེ་ད་ལྟ་བར་དུ་ཤར་བསྐྱོད་བྱེད་རེད། མི་ཚེ་ལྷག་མ་ད་ག་རང་ལ་ཤར་བསྐྱོད་བྱེད་ཀྱི་རེད། རྣམ་པ་ཚོ་ཐེ་ཚོམ་སྤུ་ཙམ་གནང་དགོས་མེད། ང་ལ་འོས་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། བརྒྱུད་ལམ་འདིའི་ཐོག་ནས་ཡང་གསལ་བཤད་ཅིག་ཞུ་ཡས་ཡོད། ཨ་ནི་ད་ངེད་ཀྱི་རྒྱབ་སྐྱོར་བ་མང་པོ་ཅིག་གིས་ཁྱེད་རང་སོ་སོ་ཡུ་ཊུབ་བརྒྱུད་བྱས་གསལ་བཤད་ཅིག་ཞུ་ན་ཡག་པོ་འདུག་ལབ་ནས་གསུང་གི་འདུག་ར། ཨ་ནི་དེ་ཁའེ་མིང་ཀོང་ཙ་ལབ་ཡས་དེ། ཀོང་ཙ་ལབ་ཡས་དེ་ཁའེ་མིང་ཡིན་པ་ཙམ་མ་གཞི་གྲོང་པ་མིང་མ་རེད། ཁའེ་མིང་དང་གྲོང་པ་མིང་བར་ཁྱད་པར་དཔེ་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་ནང་ལ་སྲི་ཞུ་ལས་བྱེད་ནང་ལ་འཛུལ་བའི་སྐབས་ལ་ཁའེ་མིང་བྲིས་དགོས་རེད་གསུངས་སོང་ར། ངས་ཀོང་ཙ་ལབ་བྲིས། ཁ་ཅིག་ན་ང་ཚོ་སྟོད་པ་སྐྱིད་སྡུག་ལམ་ཁ་དེ་ལ་ང་ཚོ་གྲོང་པ་ཡོངས་ནས་མིན་ཏེ་ང་ཚོ་ལ་ཀོང་ཙ་ཀོང་ཙ་ལབ་བསྡད་ཡོད་རེད། ང་རང་ཆུང་ཆུང་ནས་གོ་བསྡད་དུས་ཀོང་ཙ་ལབ་བྲིས་པ་ཅིག་དེ་འདྲས་ཆགས་བསྡད་ཡོད། ད་ཀོང་ཙ་ལབ་ཡས་དེ་དིང་རི་ཤེལ་དཀར་ཁྱབ་ཁོངས་ལ་ལུང་པ་ཆུང་ཆུང་ཅིག་ཡོད་རེད། དེའི་མིང་རེད། ཕལ་ཆེར་རྒྱ་གར་ནང་ལོགས་ལ་ཀོང་ཙ་ལབ་ནས་གྲོང་པ་དེ་ང་ཚོ་མི་ཞིག་མེད་ས་རེད། དེ་ནང་མི་གི་མིང་མ་རེད། ད་ལྟོས་ངོ་ཅོ་ད་ཚང་མས་ཀྱི་ཧ་གོ་གི་ཡོད་རེད་བསམ་གི་འདུག་ཨ་ནི་ཧ་གོ་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ལུང་པ་དང་གྲོང་པ་མིང་བར་ལ་ཁྱད་པར་དཔེ་མང་པོ་ཡོད་རེད། འདི་དང་ཨ་ནི་འདི་བྱས། ད་ང་རང་ལ་སྤུན་ཀྱག་བུ་མོ་གསུམ་ཡོད། སྤུན་ཀྱག་བུ་མོ་གསུམ་ནས་ཨ་ཅག་རྒན་པ་དེ་2022ལོ་ལ་གྲོངས་སོང་། ད་སྤུན་ཀྱག་བུ་མོ་གཉིས་མ་གཞི་མེད། སྤུན་ཀྱག་བུ་མེད། ཕ་མ་གཅིག་གི་སྤུན་ཀྱག་བུ་མེད། ད་དེ་ནས་རྣམ་པ་ཚོ་གསལ་པོ་ཆགས་ཡོད་ཀྱི་རེད། ཀོང་ཙ་ལབ་ན་ལུང་པ་མིང་ཡིན་པ་དང་གྲོང་པའི་མིང་མིན་པ་ཅིག་ངའི་ཨ་མ་ཡིན་པ་ཅིག་ན་བྲག་ནག་ལས་ལུང་ཆགས་བསྡད་ཡོད། སྟོད་བྲག་ནག་ལས་ལུང་ནས་རེད། ད་དེ་འདྲའི་ཅིག་ད་ཕལ་ཆེར་གསལ་པོ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་གསལ་པོ་ཆགས་མེད་ན་འདི་བར་ལ་མཆན་སྐྱོན་རོགས་གནང་། ཨ་ནི་ངས་རྣམ་པ་ཚོ་ལ་ལན་འདེབས་ཞུས་ཆོག་འདི་དང་ཨ་ནི་ཁ་ཅིག་གིས་ངེད་ཀྱི་ལྟ་བ་ལངས་ཕྱོགས་ཐོག་ལ་ཡང་དྲ་ལམ་བར་ལ་བཀའ་མོལ་མང་པོ་ཞིག་གནང་བསྡད་ཡོད་ས་རེད། ངའི་ལྟ་བ་ལངས་ཕྱོགས་སྐོར་དང་ང་མི་ག་འདྲས་ཡོད་མེད་ཅིག་ཡོད་རེད་བ། དེ་རྣམ་པ་ཚོ་ངེད་ཀྱི་ཉེ་འགྲམ་ཡོད་པ་དང་། བོད་མིའི་སྒྲིག་འཛུགས་ནང་ལ་སྲི་ཞུ་ལས་བྱེད་མང་པོ་ཅིག་ང་ངོ་ཤེས་བསྡད་མཁན་དང་། བཀའ་དྲུང་ཡིག་ཚང་ལ་ཡོད་རེད། བདེ་སྲུང་ལ་ཡོད་རེད། དཔལ་འབྱོར་ལ་ཡོད་རེད། ཆོས་རིག་ལ་ཡོད་རེད། ནང་སྲིད་ལ་ཡོད་རེད། ག་པར་བཀའ་མོལ་བཀའ་འདྲི་གནང་དགོས་ན་གནང་། ངའི་ལྟ་བ་ལངས་ཕྱོགས་སྒང་ལ་ང་རང་རང་ཉིད་ཤེས་ཀྱི་རེད་བ། མི་ག་འདྲས་ཡོད་མེད་ཅིག་དང་། ངེད་ཀྱི་ལྟ་བ་ལངས་ཕྱོགས་ལ་རྣམ་པ་ཚོ་ཐེ་ཚོམ་སྤུ་ཙམ་གནང་དགོས་ཡ་མེད། བོད་མིའི་སྒྲིག་འཛུགས་ནང་ལ་མི་ལོ་28ལྷག་ཉི་མ་གཅིག་ནག་ཉེས་ཡོད་པའི་ལས་ཀ་བྱེད་བཞག་པ་མིན་པ་དང་། ཉི་མ་གཅིག་བཅད་ཁྲ་ཕོག་བཞག་པ་མིན་པ་དང་། ཉི་མ་གཅིག་ཉེན་བརྡ་ཕོག་བཞག་པ་མིན་པའི་གི་གང་ཟག་ཅིག་ཆགས་བསྡད་དུས་ར། རྣམ་པ་ཚོ་ངའི་ཐོག་ལ་ལྟ་བ་ལངས་ཕྱོགས་སྐོར་ལ་སེམས་ཁྲལ་སྤུ་ཙམ་ཡང་གནང་དགོས་ཡ་མེད། དྲ་ལམ་བར་སྐད་བཤད་བཞག་པ་དེ་གས་ཚང་མ་མིའི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་གི་ཡོད་པ་དེ་འདྲའི་རང་ལ་ངོས་འཛིན་རོགས་གནང་། རྣམ་པ་ཚོ་ད་དུང་དོགས་པ་སངས་མེད་ན་ར་ང་བར་ལ་མཆན་སྐྱོན་རོགས་གནང་། ངས་རྣམ་པ་ཚོ་ལ་ལན་འདེབས་ཞུས་ཆོག་ད་རྣམ་པ་ཚོ་ཚང་མ་གསལ་པོ་ཆགས་པའི་རེ་བ་ཡོད། ད་ངེད་ཀྱི་འགྲེལ་བཤད་ད་དུང་བརྒྱ་སྟོང་བརྒྱབ་པ་བྱས་ད་དུང་རྣམ་པ་ཚོ་གསལ་པོ་ཆགས་མེད་ན་ད་ང་ལ་ཐབས་ཤེས་གང་ཡང་མི་འདུག་རྣམ་པ་ཚོ་གལ་སྲིད་ད་དུང་དོགས་པ་ཡོད་ན་བར་ལ་མཆན་སྐྱོན་བྱས་ང་ལ་ཐད་ཀར་བཀའ་འདྲི་གནང་རོགས་གནང་། ཨ་ནི་ཡ་ སོ་སོ་ངོ་ཤེས་པ་དང་རྡ་རམ་ས་བཞུགས་སྒར་ལ་བསྡད་མཁན་དང་དེ་གས་ལ་རྣམ་པ་ཚོ་ངའི་སྐོར་ལ་བཀའ་འདྲི་གནང་ན་ཡང་འགྲིག་གི་རེད། ཨ་ནི་རྣམ་པ་ཚོ་ཚང་མ་ང་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། མཐའ་མ་དེ་ལ་ཨ་ནི་ཐུགས་རྗེ་གནང་། ངེད་ཀྱི་བརྙན་ཐུང་འདི་གཟིགས་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོ་གཟིགས་བྱས་ཡང་སོ་སོ་ངོ་ཤེས་པ་དང་འདི་གས་ལ་ཡི་ཕར་ཚུར་ཨ་ནི་བརྒྱུད་སྐུལ་བྱེད་བྱས་ཨ་ནི་ཕར་ཚུར་འགྲེམས་སྤེལ་བྱེད་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་།